ཡ་ད་བཀྲ་ཤིས་བདེ་ལེགས། ཨེ་ནི་ད་དྲ་གྲོགས་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ད་ག་རེ་གནང་གི་ཡོད་ན་རྣམ་པ་ལྷན་རྒྱས་ད་སྐུ་གཟུགས་བདེ་པོ་དང་ཨེ་ནི་འཛམ་གླིང་ས་ཕྱོགས་གང་སར་རྣམ་པ་ལྷན་རྒྱས་ད་ཕ་གའི་མཛད་འཕྲིན་ཧ་ལས་པའི་གི་ད་ཅིག་ཡག་པོ་དང་བྱ་བ་ལམ་འགྲོ་ཕ་གའི་ཡོང་ངེས་སྨོན་འདུན་དང་ཨེ་ནི་མཛའ་བརྩེའི་ངང་ནས་ཨེ་ནི་ལོ་འདི་ད་ཕ་གའི་རྫོགས་ལ་སླེབས་པ་ཡོད་དུས་ཨེ་ནི་ཚང་མ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་དང་སྦྲགས་བྱས་ནས་ད་དེ་རིང་འདི་གནམ་གཤིས་སྐྱིད་པོ་བྱས། འདི་ནས་ཅིག་དེ་ང་ཚོའི་འཁྲིས་དེ་མཚོ་ཆེན་པོ་ཅིག་ཡོད་རེད། ད་ལྟ་དེ་པར་འདི་ན་གསལ་གྱི་མི་འདུག་མཚོ་འདི་ཨེ་ནི་དེ་ལ་ཡ་ཨེ་ནི་གོམ་པ་བརྒྱབ་ནས་ཨེ་ནི་ཅིག་ལུས་སྦྱོང་དང་བྱས་བྱས་ནས་སྐོར་ར་རྒྱག་ཡོང་མཁན་མང་པོ་ཡོད་རེད། སོང་ཙང་དེ་རིང་འདུག་སྐོར་ར་བརྒྱབ། ཨེ་འདས་འདུག་ལྷོད་ལྷོད་བསྡད་བཞག་ཡོད། སོང་ཙང་ཨེ་ནི་ད་ང་རང་ཚོ་གསན་གཟིགས་གནང་མཁན་དྲ་གྲོགས་བོད་རིགས་སྤུན་ཟླ་རྣམ་པ་ལྷན་རྒྱས་ལ་ད་རྒྱུན་རིང་པོ་ཅིག་ད་ཡང་བརྙན་ཐུང་དང་དེ་འདྲ་གང་ཡང་ཕ་གི་འདི་བྱེད་ཡ་རག་མ་སོང་། སོང་ཙང་ཨེ་ནི་དགོངས་སེལ་དང་སྦྲགས་བྱས་ནས་ད་དེ་རིང་ཡང་ང་རང་ཚོ་བདེ་པོ་ཡིན་པས། ཨེ་ནི་རྣམ་པ་ལྷན་རྒྱས་ཨེ་ནི་སྐུ་ཁམས་བཟང་ཞུ་ཡ་དང་སྦྲགས་བྱས་ནས་ད། གནས་ཚུལ་ཁག་འགའ་ཤས་ཅིག་ཐོག་ད་ག་ད་ང་རང་ཚོ་ཅི་འགྲུབ་མི་འགྲུབ་གནང་ཡ་དང་ཨེ་ནི་དགོངས་པ་ལ་འཇགས་ཡ་དེ་འདྲས་ཅིག་ཡང་ཅིག་ཕ་གའི་ང་རང་ཚོ་ད་ཕ་གའི་ག་རེ་ཟེར་དགོས་རེད། ནུས་པ་མཉམ་སྤུངས་བྱེད་དགོས་ཡོད་དུས་དེ་ཚོའི་ཐོག་ནས་ཅིག་ཞུས་བཞག་ན་བསམ་སོང་། ད་རེད། ད་ད་ལྟ་ང་རང་ཚོ་བོད་མི་མང་སྐབས་17པའི་བོད་མི་མང་སྤྱི་འཐུས་གྲོས་ཚོགས་ད་ཅིག་གི་ད་རན་སྤྱི་ཟླ་9པ་འདི་2025སྤྱི་ཟླ་9པ་འདི་གི་རྗེས་ལ་ཡ་ད་གྲོས་ཚོགས་ཚོགས་དུས་མཐའ་མ་དེ་ཆགས་འགྲོ་གི་ཡོད་རེད། 2026སྤྱི་ཟླ་3པའི་ནང་ལ། དེའི་སྐབས་ལ་ཡ་ཕལ་ཆེར་ད་ང་རང་ཚོ་བོད་མི་མང་སྤྱི་འཐུས་དང་ཨེ་ནི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་ད་དངོས་གཞིའི་འོས་བསྡུ་འདི་གའི་སླེབས་ལ་ཉེ་བ་ཡིན་ནའི་རེད། ཨེ་ནི་སྐབས་བབ་ཡིན་ནའི་རེད། ཨེ་ནི་ཕ་གའི་འོས་བསྡུ་ཕ་གའི་བླུགས་ཟིན་པ་ཡིན་ནའི་རེད། ད་འདི་འདྲའི་ཅིག་དུས་ཚོད་ཆགས་འགྲོ་གི་ཡོད་རེད། སོང་ཙང་ད་ད་རེས་བོད་མི་མང་སྤྱི་འཐུས་སྐབས་17པའི་གི་གྲོས་ཚོགས་ཨེ་ནི་ཕ་གའི་ཚོགས་གནང་བ་རེད། དེའི་ཐོག་ལ་ཡ་ད་ཅིག་ཧ་ཅང་གི་རེ་རེ་གཉིས་རེ་གི་ད་ང་ཚོ་ཕ་གའི་ཉམས་ཞིབ་བྱེད་ཡ་དང་ད་ག་ནང་བཞིན་གྱི་ཆ་ཚང་ད་ཉི་མ་བརྒྱད་དགུ་10ག་རེ་ཡིན་པ་ཡིན་ནའི་འདི་ཕ་གའི་རེ་རེ་གཉིས་རེ་ཆད་ལུས་མེད་པ་ད་འདི་འདྲའི་ད་ཏོག་ཙམ་ཁག་པོ་རེད་དེ། ད་ཡིན་པ་ཡིན་ནའི་ཅིག་གི་གང་ཐུབ་ཅི་ཐུབ་འདྲ་པོ་ཅིག་ཕ་གའི་ད་ང་རང་ཚོས་ཀྱི་བོད་ཁ་བ་གངས་ཅན་དང་བོད་དང་བོད་མི་དང་ཨེ་ནི་བོད་མིའི་སྒྲིག་འཛུགས་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭ་དང་འབྲེལ་བའི་གི་ད་ཕ་གའི་བགྲོ་གླེང་དང་འགན་འཁྱེར་མཁན་ཚོས་ཀྱི་ཕ་གའི་ག་རེ་ཟེར་དགོས་རེད། ད་ལས་འཆར་ད་ག་ནང་བཞིན་གྱི་ཨེ་ནས་ཕ་གའི་ད་ང་རང་ཚོའི་གི་མ་འོངས་པ་ད་འདི་གའི་ཐོག་ལ་ཕ་གའི་བཀའ་མོལ་བགྲོ་གླེང་གནང་གི་ཡོད་དུས་གང་ཐུབ་ཐུབ་འདྲ་པོ་དོ་སྣང་བྱས་པ་ཡིན་བྱས་འདི་གཅིག་ཞུ་ཡ་དང་། ད་ག་ནང་བཞིན་གྱི་ད་བརྙན་ཐུང་ཡང་ང་རང་ཚོ་ཅིག་མི་མང་ངོས་ནས་བརྙན་ཐུང་དང་མི་སྒེར་སོ་སོ་ད་ག་ནང་བཞིན་གྱི་ད་དུ་བ་ཡང་འགའ་ཤས་བགྲོ་གླེང་བྱེད་ཡ་དང་དེ་འདྲའི་གི་ཐོག་ནས་ཡང་གནས་ཚུལ་གཅིག་ག་རེ་གསུང་གི་འདུག་ཟེར་ན། སྤྱི་འཐུས་གྲོས་ཚོགས་དེ་གྲོས་ཚོགས་ཚོགས་པའི་སྐབས་ལ་ཡ་ཨེ་ནི་གཅིག་ཕ་གའི་ཞི་འཇམ་པོ་ཞེ་པོ་ཅིག་དགོས་ཡ་ཅིག་ཞི་འཇམ་པོ་ཞེ་པོ་བྱས་ནས་ད་གང་བྱས་ང་ཚོ་མ་སང་འཛོམས་ནས་དགའ་དགའ་སྤྲོ་སྤྲོ་བྱས་ནས་འདི་འདྲའི་ཅིག་གི་ཕ་གའི་ངོ་བོ་ལ་ཡ་ཡང་ངོས་ལེན་གནང་མཁན་དེ་འདྲའི་མེད་འགྲོ་བསམ་པའི་གི་བསམ་ཚུལ་འདྲ་པོ་ཅིག་ཡོང་གི་འདུག་ག་རེ་ཟེར་ན་ད་སྤྱི་འཐུས་གྲོས་ཚོགས་ཟེར་ཡ་དེ་ག་རེ་ཟེར་ན། གྲོས་ཟེར་ན་ད་སྐད་ཆ་བཤད་ཡ་རེད་བ། ཕར་ཚུར་སྐད་ཆ་བཤད། ཚོགས་ཟེར་དུས་དེའི་ཆེད་དུ་འཛོམས་བྱས་ནས་བཀའ་མོལ་གནང་གི་ཡོད་དུས་ད་དེའི་ནང་ལ་ཡ་ཨེ་ནི་བཀའ་མོལ་མང་པོ་ཡོང་གི་རེད། ཨེ་ནི་དེའི་ནང་ནས་ད་བཀའ་མོལ་གསུངས་པའི་སྐབས་ལ་ཡིན་ནའི་བོད་བསྟན་པ་ཆབ་སྲིད་ད་ག་ནང་བཞིན་གྱི་ང་རང་ཚོ་རྩ་དོན་དང་འབྲེལ་བའི་ ད་ག་ནང་བཞིན་གྱི་ད་ང་ཚོ་སྤྱི་ཚོགས་ནང་གི་ཡང་ཅིག་ཕ་གའི་དཀའ་ངལ་སེལ་ཡ། ད་དེ་ཚོའི་ཐོག་ལ་ཕ་གའི་བཀའ་མོལ་གནང་བའི་སྐབས་ལ་ཡ་ཨེ་ནི་ཅིག་ཕ་གའི་མཚམས་མཚམས་ལ་ཚོར་བ་དང་སྦྲགས་ནས་བཀའ་མོལ་ཡོང་གི་ཡོད་རེད། ད་དེ་ཨ་མི་རི་ཀའི་གྲོས་ཚོགས་ནང་གཟིགས་པ་ཡིན་ནའི་ད་ཧ་ལས་པའི་གི་ད་དེ་འདྲའི་ཕར་ཚུར་གསུང་ཡ་དེ་འདྲའི་ཕ་གའི་རྒྱལ་ཁབ་ཀྱི་ཆེད་དུ་བཀའ་མོལ་གསུང་དགོས་ཡ་དེ་འདྲ་ཡོང་གི་ཡོད་རེད། ད་ག་ནང་བཞིན་གྱི་ད་རྒྱ་གར་གྲོས་ཚོགས་ནང་ལ་གཟིགས་པ་ཡིན་ནའི་ད་ཚང་མས་གི་ཉམས་ཞིབ་བྱས་ཡོད་རེད་བ། བཀའ་མོལ་ཤུགས་ཆེན་པོ་ཞེ་པོ་དེ་འདྲ་གསུང་མཁན་ཡོད་རེད། ད་གང་ཅི་ག་རེ་གསུང་གི་ཡོད་ནའི་མེད་ནའི་ད་དེ་གས་ཨེ་འདི་ཅིག་ཕ་གའི་གྲོས་ཚོགས་ཀྱི་འཐུས་མི། ད་ག་ནང་བཞིན་གྱི་ད་ཅིག་ཕ་གའི་ཆབ་སྲིད་པའི་གི་ད་ང་ཚོ་ཡིན་ན་སྲིད་སྐྱོང་། ད་ག་རྒྱལ་ཁབ་གཞན་འགའ་ཤས་ནང་སྲིད་འཛིན་ཁོང་རྣམ་པ་ཚོ་ཡིན་ན་འཛིན་སྐྱོང་གནང་ཡ་ད་དེ་འདྲའི་གི་ཐོག་ལ་ཕ་གའི་གསུང་དགོས་ཡ་ཆགས་ཀྱི་ཡོད་རེད། སོང་ཙང་འདི་གས་ཡང་ང་ཚོའི་དམངས་གཙོའི་རང་དབང་འདི་ངོ་ཤེས་པ་བྱས་བྱས་ནས་ཨེ་ནི་ཅིག་ཕ་གའི་ང་ཚོ་ཁ་ཁ་ངོ་ཁ་བྱས་ནས་ཕ་གའི་དགའ་པོ་སྐྱིད་པོའི་ཐོག་ནས་གྲོས་ཚོགས་འདི་རྒྱལ་ཁའི་ངང་ནས་གྲོལ་བ་ཡིན་ན་ཨེ་ནི་དེའི་ཐོག་ནས་ད་འཐུས་ཤོར་མང་པོ་ཅིག་རང་བཞིན་གྱིས་ད་རྒྱལ་ཁབ་དང་མི་རིགས་ཆགས་འགྲོ་གི་ཡོད་རེད། ད་འདི་གས་ཡིན་གཅིག་མིན་གཅིག་ཚང་མས་མ་མཁྱེན་མ་རེད། ད་ཡིན་ནའི་དྲན་སྐུལ་འདྲ་པོ་ཞིག་ཞུས་བྱས་ནས་ཨེ་ནས་ཅིག་གྲོས་ཚོགས་གཟིགས་པའི་སྐབས་ལ་ཡིན་ནའི་ད་ད་ག་ཚོད་ཅིག་གིས་ང་ཚོ་ཐུགས་འཚབ་གནང་ཡ་དང་ཨེ་ནས་ཅིག་ད་ག་ཚོད་ཅིག་ང་ཚོས་ཕ་གའི་ཅིག་གི་ག་རེ་ཟེར་དགོས་རེད། བསམ་བློ་ནང་ལ་ཡ་ཅིག་ཚོར་བ་ཤུགས་ཆེན་པོ་འདི་མ་ཡོང་ཡ་དགོངས་པ་བཞེས་དགོས་དཔེ་གལ་ཆེན་པོ་ཆགས་དགོས་རེད། དེ་དང་སྦྲགས་བྱས་ནས་ད་ད་རིང་གྲོས་ཚོགས་ཚོགས་དུས་ད་མཐའ་མ་དེ་ཕྱི་ཟླ་3པའི་ནང་ལ་ཡིན་དུས་ད་རིང་ད་མཐའ་མ་གཉིས་པ་ཡིན་དུས་འདིའི་ནང་ལ་ཡ་ད་གྲོས་ཚོགས་ཚོགས་པའི་སྐབས་ལ་ཡ་ད་བཀའ་མོལ་གསུང་ཡ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་དཔལ་ལྡན་སྲིད་སྐྱོང་མཆོག་གིས་ཕ་གའི་བཀུར་འོས་སྤྱི་འཐུས་རྣམ་པ་ཚོས་ཀྱི་ཕ་གའི་དྲི་བ་ལ་ལན་འདེབས་གནང་ཡ་ཡིན་ནའི་རེད། གང་ཅིའི་ཐོག་ནས་ཏོག་ཙམ་ཅིག་ཕར་ང་ཚོ་ཞེ་དྲག་ཞི་འཇམ་འགྲོ་ཤག་བཀའ་མོལ་གསུང་ཡ་དེ་ཚོ་ཡིན་པ་ཡིན་ནའི་ག་རེ་ཟེར་དགོས་རེད། ད་ཕ་གའི་གནད་ལ་འཁེལ་བ་དང་ད་ག་ནང་བཞིན་གྱི་ཅིག་ཕ་གའི་སྤྱི་པ་རང་ཆེད་དུ་གསུངས་བསྡད་པ་ཅིག་འདུག་ཚོར་བ་འདྲ་བྱུང་སོང་། འདི་གཅིག་རེད། ད་དེ་ནས་གྲོས་ཚོགས་ནང་ལ་ད་ད་རིང་བཀའ་མོལ་མང་པོ་བྱུང་བ་རེད། ད་ག་ནང་བཞིན་གྱི་ཁྲིམས་འཆར་འདི་འདྲའི་ཁྲིམས་འཆར་གྱི་ཐོག་ལ་ཡ་བགྲོ་གླེང་དང་ཁྲིམས་འཆར་ཐོག་ལ་ཡ་ཨེ་ནས་ཅིག་གི་ཕ་གའི་སྤྱི་འཐུས་རྣམ་པ་ཚོས་ཀྱི་གསང་བའི་འོས་གནང་ཡ་དང་ད་ག་ནང་བཞིན་གྱི་ད་སྐར་རྟགས་ཅན་གྱི་དྲི་བ་ལ་སོགས་པ་ད་འདི་འདྲའི་གི་ད་ག་ནང་བཞིན་གལ་ཆེའི་ནང་ནས་གལ་ཆེ་འདི་ད་ང་ཚོ་ཕ་གའི་ག་རེ་ཟེར་དགོས་རེད། གདུང་སེམས་མཉམ་སྐྱེད་ཀྱི་གྲོས་འཆར་ལ་སོགས་པ་ད་འདི་འདྲའི་མང་པོ་ཞིག་ད་རེས་འདུག་སྤྱི་ཟླ་9པའི་གྲོས་ཚོགས་འདས་ཟིན་པ་འདིའི་ནང་ལ་ཕེབས་པ་རེད། ཕེབས་བགྲོ་གླེང་དེ་ཚོ་ཡག་པོ་ཞེ་དྲག་གནང་སོང་། འོ་འདི་དང་ད་ག་ནང་བཞིན་གྱི་ད་ད་རེས་སྤྱི་འཐུས་གྲོས་ཚོགས་གསུང་ད་བཀའ་མོལ་གསུང་མཁན་དང་འདི་ནང་ལ་ཡ་ཏོག་ཙམ་འདི་འདྲ་ཏོག་མཚམས་མཚམས་ལ་ཡོང་གི་ཡོད་རེད། ཡིན་པ་ཡིན་ནའི་ད་རེས་ང་རང་གི་བསམ་ཚུལ་ནང་ལ་ཅིག་ག་རེ་མཐོང་སོང་ཟེར་ན་ད་ལྟ་དགེ་བཤེས་བཀུར་འོས་སྤྱི་འཐུས་དགེ་བཤེས་ད་ལྟ་གངས་རི་ལགས་ཡིན་ས་གངས་རི་ལགས་ཀྱིས་ཨ་ནི་ད་ལྟ་འདི་འདྲས་ཅིག་གསུངས་སོང་བ། ད་ལྟ་ང་རང་ཚོའི་གི་བོད་མིའི་སྤྱི་ཚོགས་ནང་ལ་ཡ་ད་ཅིག་དྲང་བདེན་གྱི་ད་གང་བྱས་དབང་ལྡན་ཚོ་ཞུ་དགོས་རེད་བ། འགན་འཁུར་ཡོད་མཁན་ཚོས་དྲང་བདེན་ལ་སོགས་པ་ད་འདི་འདྲས་ཀྱི་དཀའ་ངལ་འཕྲད་ཀྱི་ཡོད་པ་དང་ད་འདི་འདྲས་ཀྱི་ནང་ནས་ཨ་ནི་ཅིག་ཕ་གའི་ད་དཔེར་ན་སྡུག་ས་ལ་དཔེ་བཞག་པ་ཡིན་ན། ད་ཅིག་ནེ་པ་ལི་ནང་བཞིན་གྱི་གནས་སྟངས་ཆགས་སྲིད་ཆགས་མ་སྲིད་མ་རེད་ཟེར་ཅིག་འདི་ཅིག་གསུང་མཁན་འདྲ་པོ་བྱས་སོང་། དེ་ཡིན་དུས་ད་འདི་འདྲའི་སྐབས་ལ་ད་ང་འདྲ་པོ་བྱས་ན་ཚོར་བ་ཞེ་དྲག་ཡོང་གི་འདུག་ག་རེ་ཞུས་པ་ཡིན་ན་ད་ང་ཚོ་ད་ལྟ་ནེ་པ་ལི་དང་བང་ལ་དེཤ་དང་ཨེ་ནས་ཤྲི་ལང་ཀ་དང་ད་ག་ནང་བཞིན་གྱི་ད་ཁ་ཆེ་རྒྱལ་ཁབ་དེ་འདྲ་ཡོད་རེད། ད་ཁོང་རྣམ་པ་ཚོས་ཀྱི་ཕ་གའི་རྒྱལ་ཁབ་ནང་ལ་ཡ་ཨེ་ནས་ཕ་གའི་རང་ཁོ་རང་ཚོའི་ཐོབ་ཐང་རྩོད་ཡ་དང་ཁྲོམ་སྐོར་དང་ཨེ་ནས་གཞི་རྒྱ་ཆེ་བའི་ལས་འགུལ་དང་ཨེ་ནས་དེ་འདྲའི་གི་ཕ་གའི་ལས་འགུལ་སྤེལ་བའི་སྐབས་ལ་ཡ་ཁོང་རྣམ་པ་ཚོ་རང་དབང་ཡོད་རེད། སོ་སོའི་རྒྱལ་ཁབ་རེད། ཨེ་ནས་ཕ་གའི་འདིའི་ནང་ལ་ཡ་ག་རེ་རྩོད་པ་ཡིན་ནའི་མ་འགྲིག་ག་ཡོད་མ་རེད། མི་མང་ཚང་མའི་གི་ཐོབ་ཐང་དང་ཨེ་ནི་སོ་སོ་ལ་ཅིག་ཕ་གའི་རྒྱལ་ཁབ་འདི་ལ་ཡ་ཁྲལ་བརྒྱབ། ཨེ་ནི་རྒྱལ་ཁབ་འདི་གི་རྒྱལ་ཁབ་ནང་ལ་བསྡད། སོ་སོ་ལ་རྒྱལ་ཁབ་འདི་གི་ས་དང་དེ་གས་ཀྱི་བདག་དབང་ཡོད་པ། ད་འདི་འདྲས་ཡིན་དུས་ཨེ་ནི་ཁོང་རྣམ་པ་ཚོ་རང་དབང་ཡོད་རེད། ག་རེ་ཡིན་ནའི་གནང་ནས་ད་འགྲིག་གི་རེད་ད་ཞུ་ཆོག་གི་མ་རེད། འདི་མི་དམངས་གཙོའི་ཐོབ་ཐང་འདྲ་པོ་ཆགས་འགྲོ་གི་རེད། ད་ང་ཚོ་འདི་འདྲས་ཡོང་མ་སྲིད་པ་མ་རེད་ཟེར་ནས་གསུངས་པ་ཡིན་པ་ཡིན་ན། ད་སྤྱིར་བཏང་གི་ད་ང་ཚོའི་གི་སྐྱབས་བཅོལ་ལ་བབས་པའི་གི་བོད་མིའི་སྒྲིག་འཛུགས་ནང་ལ། ད་བོད་མིའི་སྒྲིག་འཛུགས་ནང་ལ་ཡིན་པ་ཡིན་ནའི་རེད། ང་རང་ཚོ་རང་དབང་ཅན་ཡོད་བསྡད་མཁན་གྱི་བོད་པ་ཚོའི་བོད་པ་ཚོ་ད་འདུག་ས་གནས་མང་པོ་ཅིག་བཞུགས་ཡོད་དུས། ད་ང་རང་ཚོའི་གི་དཔེ་འདྲ་བཞག་པ་ཡིན་ནའི་ད་ད་ལྟའི་གི་ད་བཀའ་ཤག་སྐབས་16་པའི་སྐབས་ལ་ཡ་ད་རྡ་རམ་ས་ལ་ཡ་ཕ་གི་ད་གང་བྱས་བོད་མི་300 400 500 ད་གང་བྱས་གྲངས་འབོར་འདི་འདྲའི་ཅིག་གི་ཐོག་ནས་ཐེངས་མ་གཉིས་ཙམ་ཅིག་རྡ་རམ་ས་ལ་ཕེབས་སོང་བ། ཕེབས་བྱས་ནས་ཨེ་ནི་ཅིག་རྡ་རམ་ས་གི་ད་མ་གི་ང་རང་ཚོ་བོད་གཞུང་གི་བསྟི་གནས། ཨེ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་སྐུ་ལས་ཤུགས་ཆེ་བསྐྱོན་ནས་ང་ཚོ་ཕ་གི་སྒྲིག་འཛུགས་བཙུགས། དམངས་གཙོ་བཙུགས། སློབ་གྲྭ་བཙུགས་བྱས་ནས་ད་སྐུ་ལས་ཞེ་པོ་ཅིག་བསྐྱོན་ནས་ད་ང་ཚོ་ད་ལྟ་ཚང་མ་ཕ་གི་ཅིག་རྒྱལ་ཁབ་ཡོད་པ་ནང་བཞིན་གྱི་ང་ཚོ་རང་དབང་སྤྱོད་ཡ། རྒྱ་གར་གཞུང་གིས་ང་ཚོ་ལ་ཡ་ཕ་གི་ག་རེ་ཟེར་དགོས་རེད། ཐོབ་ཐང་ཡང་ཆ་ཚང་གནང་ཡ། ད་དེ་འདྲས་ཀྱི་ཕ་གི་ཡིན་པ་ཡིན་ནའི་ད་ང་ཚོ་ལ་ས་སྦ་ར་གང་ཡོད་མ་རེད་པ། ད་སོ་སོ་བསྡད་ས་ས་སྦ་ར་གང་དེ་འདྲས་ཅིག་གི་ད་ང་ཚོ་གནས་བབ་རེད། དེ་ཡིན་པ་ཡིན་ནའི་ད་རྡ་རམ་ས་ལ་ཡ་ཐེངས་མ་གཉིས་ཙམ་ཅིག་དེ་འདྲས་ཕེབས་བྱས་ནས་ཨེ་ནི་ད་བོད་མིའི་སྒྲིག་འཛུགས་ཀྱི་ཕ་གིའི་བསྟི་གནས་ད་མ་གིའི་གངས་ཅན་སྐྱིད་གཤོངས་ལ་གནས་སྟངས་ག་འདྲས་ཆགས་ཡོད་མེད་འདི་གས་ད་ངས་ཞུ་དགོས་མ་རེད། རྣམ་པ་ཚང་མས་མཁྱེན་བསྡད་ཡོད་རེད། ད་ག་ནང་བཞིན་གྱི་ད་ཕ་གིའི་ད་ལྟ་བཀུར་འོས་སྤྱི་འཐུས་གྲོས་ཚོགས་ནང་ལ་ཕ་གིའི་བསམ་འཆར་གནང་མཁན་གྱིས་གཟིགས་བསྡད་པ་ཡོད་རེད། སོང་ཙང་ཨེ་ནས་ང་ཚོ་ད་དཔེར་ན་དེ་སྔ་དེའི་སྐབས་འདྲ་བ་ཡིན་པ་ཡིན་ནའི་ང་ཚོ་ཐག་རིང་པོ་ནས་གྲོས་ཚོགས་ནང་རྡ་རམ་ས་གི་ཕ་གིའི་བསྟི་གནས་གངས་ཅན་སྐྱིད་གཤོངས་ལ་ང་རང་ཚོ་བོད་མི་ད་མང་པོ་ཅིག་གིས་ཨེ་ནི་ཕ་གིའི་འཕྲེད་དར་ནང་ཕ་གིའི་ལག་པ་ལ་ཡ་དེ་འདྲས་ཕ་གིའི་ཡི་གེ་དེ་འདྲས་འཁྱེར་བྱས་ནས་ཡ་གིར་འཛུལ་ནས་སྐད་འབོད་བྱེད་དུས་དངོས་གནས་སེམས་འཚབ་དང་མ་སྐྱིད་པ་དང་ཨེ་ནི་ཅིག་བདེ་པོ་ཅིག་ག་རེ་ཟེར་དགོས་རེད། མ་བདེ་བ་ཞེ་པོ་ཅིག་ཡོང་གི་འདུག་བ། ད་སེམས་ནང་ལ་གང་དྲག་བསམ་ནས། འདི་ཡིན་དུས་ཙམ་ནས་ཨེ་ནས་ད་ང་རང་ཚོའི་ནང་ལས་ད་ཅིག་ཨ་རིའི་ནང་ལ་ཆ་བཞག་ཡོད་ན་ཨ་རིའི་སྐུ་ཚབ་དོན་གཅོད་ནང་ལས་ད་ག་ནང་བཞིན་གྱི་ཡང་མི་འཛུལ་ཡག་དང་ད་ག་ནང་བཞིན་ང་རང་ཚོའི་གི་ཕ་གི་ད་ཕྱག་ལས་གནང་མཁན་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཚོ་ལ་ཡིན་པ་ཡིན་ནའི་ཕ་གི་ང་ཚོ་མ་སོང་ན་ད་མི་བཞི་ཙམ་ལྔ་ཙམ་དེ་འདྲས་ཕ་གི་དྲི་རྩད་བྱེད་ཡག་དྲི་བ་བཏང་ཡག་ད་མི་མང་གི་སྐད་འབོད་བྱེད་ཡག་དེ་འདྲས་ད་གནས་ཚུལ་བྱུང་ཡོད་རེད། འདི་ཡིན་དུས་ད་ང་རང་ཚོ་ནང་ལས་ད་ས་སྦ་ར་གང་མེད་པ་ཡིན་ནའི་ཉེན་ཁ་ཆེན་པོ་ཞེ་དྲག་རེད་འདུག་བ། འདི་ཡིན་དུས་ཙམ་ནས་ཨེ་ནས་ངའི་གི་དྲ་རྒྱ་གསན་གཟིགས་གནང་མཁན་རྣམ་པ་ཚོས་གི་ད་མི་མང་ག་འདྲ་ག་ཚོད་བརྒྱ་ཉིས་བརྒྱ་ག་ཚོད་གི་གཟིགས་ཀྱི་ཡོད་ནའི་ཚང་མས་གི་དངོས་གནས་ཅིག་ང་རང་ཚོ་བོད་མིའི་སྒྲིག་འཛུགས་ལ་བརྩི་བཀུར་བྱེད་ཡག་དང་། ཨེ་ནི་ང་རང་ཚོའི་ཅིག་དཀའ་ངལ་དང་ཨེ་ནི་ཅིག་མ་འགྲིག་ག་དང་ཨེ་ནི་ཅིག་ཕ་གའི་ཡང་དབུ་ལ་བཞུགས་མཁན་ཚོའི་ཐོག་ནས་ཕ་གའི་ནོར་འཁྲུལ་དང་ཨེ་ནི་ཅིག་ཕ་གའི་དབྱེ་འབྱེད་འདི་འདྲ་བྱུང་པ་ཡིན་ན་འདི་འདྲའི་སྐབས་ལ་ཡང་ཁ་ཐུག་ཁ་ཐུག་གསུངས་བྱས་ནས་ཕ་གའི་འབྲེལ་བ་བྱས་ཨེ་ནི་གནས་ཚུལ་གཙང་མ་གཙང་མ་བཟོ་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད། ད་འདི་མ་གཏོགས་ང་ཚོས་གི་འདི་འདྲའི་གི་ལས་འཆར་བསྒྲིགས་ནས་འཆར་གཞི་བཀོད་ཞལ་འདེབས་ཞུས་བྱས་ནས། རྡ་རམ་ས་ལ་ཡ་ཡིན་ནའི་རེད། ག་བ་ཡིན་ནའི་རེད། ཨེ་ནི་བཀུར་འོས་སྤྱི་འཐུས་དཔེ་བཞག་པ་ནང་བཞིན་གྱི་ཨེ་ནི་ཕ་གའི་གཏོར་བཤིག་ཨེ་ནི་དེ་འདྲའི་གི་གནས་ཚུལ་ཟང་ཟིང་གི་མང་པོ་བྱུང་པ་ཡིན་ན། འདི་གི་ད་ང་ཚོ་འདི་གི་རྒྱ་གར་གཞུང་གི་ཨེ་ནི་ང་ཚོ་བོད་པ་དེ་གའི་འགན་ལེན་བཟོ་གི་རེད་པས། དཔེར་ན་རྡ་རམ་ས་ནང་ལ་ང་རང་ཚོ་བོད་པ་བསྡད་ཡོད་རེད་མ་གཏོགས་ས་གི་བདག་པོ་དེ་ཡུལ་མི་དེ་གས་རེད་བ། ད་ཡུལ་མི་དེ་གས་ལ་རང་བཞིན་གྱི་དཀའ་ངལ་ཅིག་ཡོང་བསྡད་ཀྱི་རེད་བ། འདི་ཡིན་དུས་ད་དེ་འདྲའི་གི་ཨེ་ནི་ཡ་གའི་དབུ་ལ་བཞུགས་མཁན་གྱི་དངོས་གནས་ཅིག་ཕ་གའི་ང་རང་ཚོ་བོད་མི་ས་ཡ་དྲུག་བདུན་ག་ཚོད་ཡོད་པ་ཡིན་ནའི་ དེའི་གི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ལྷག་པར་དུ་ད་ཆོལ་ཁ་སོ་སོའི་གི་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ད་འདི་འདྲའི་གི་གནད་ཡོད་མི་སྣ་གཅིག་གིས་ཨེ་ནི་ཆགས་མ་སྲིད་པ་མ་རེད་ཟེར་འདི་འདྲའི་གསུངས་ཡོང་དུས་ད་དེ་ཚོ་བློ་ཕམ་ཞེ་དྲག་རེད་འདུག་བ། འདི་ཡིན་དུས་ཙམ་པས་དེ་ཚོའི་ཐོག་ལ་ཡང་མི་མང་ཚོས་དགོངས་པ་བཞེས་ནས་མ་འོངས་པ་ལ་འདི་འདྲའི་གི་ཨེ་ནི་ད་ང་ཚོ་གཅིག་བསམ་བློ་བཏང་ཡ་དང་ཨེ་ནི་བོད་མིའི་སྒྲིག་འཛུགས་ཡིན་ནའི་རེད། ང་རང་ཚོ་གཞིས་ཆགས་ཁག་ཡིན་ནའི་རེད། དེ་ཚོའི་ནང་ལ་ཕེབས་བྱས་ནས་སྐད་ཅོར་རྒྱབ་གཏོར་བཤིག་དང་འདི་འདྲའི་གི་དགོངས་པ་འདི་འདྲའི་འཁོར་གི་ཡོད་མ་རེད། འདི་འདྲའི་གི་ཀུན་སློང་གནང་མཁན་ཡོད་པ་ཡིན་ནའི་དེ་གས་ལ་ཡང་དོགས་ཟོན་བྱས་ཏེ་ཞེ་པོ་ཅིག་གལ་ཆེན་པོ་འདུག་འོ་འདི་གཅིག་ད་རེ་སྐུལ་ཞུ་ཡ་འདྲ་པོ་ཅིག་རེད། ད་རེ་སྐུལ་ཞུ་ཡ་གི་འདོད་པ་འདྲ་བྱུང་སོང་། ཨེ་ནི་དེ་ནས་ད་ཕ་གི་ད་ལྟ་སྐར་རྟགས་ཅན་གྱི་དྲི་བ་ལ་སོགས་པ་ད་འདི་འདྲའི་གི་ཐོག་ནས་བགྲོ་གླེང་མང་པོ་ཞེ་པོ་ཅིག་བྱུང་པ་རེད། ད་ག་ནང་བཞིན་གྱི་བཀུར་འོས་སྤྱི་འཐུས་རྣམ་པ་ཚོས་ཀྱི་དྲི་བ་ཞེ་པོ་ཅིག་བཏང་གནང་པ་རེད། ད་ག་ནང་བཞིན་གྱི་ད་ཕ་གི་དཔལ་ལྡན་སྲིད་སྐྱོང་མཆོག་ཡིན་ནའི་འདི་ལ་ལན་འདེབས་གནང་པ་རེད། གནང་བྱས་མཐའ་མ་དེ་ད་ཕ་གི་བཀུར་འོས་སྤྱི་འཐུས་ཚོས་ཀྱི་དྲི་བ་ལ་ཡ་ལན་འདེབས་གནང་གི་མེད་བྱས་ནས་འདི་འདྲའི་བཅས་གཟིགས་བྱས་ནས་བཀའ་ཕེབས་པ་རེད། སོང་ཙང་ད་འདི་འདྲའི་གི་ཐོག་ནས་ད་རེས་ཕ་གི་གྲོས་ཚོགས་འདི་ཡང་གཅིག་དཔེར་ན་བཀུར་འོས་སྤྱི་འཐུས་ང་རང་ཚོ་ཕ་གི་མི་འགྱུར་རྡོ་རྗེ་ལགས་ཡིན་པ་ཡིན་ན་ཁོ་རང་ཐུགས་འཚབ་ཞེ་དྲག་བྱུང་བྱས་ནས་ད་གྲོས་ཚོགས་འདི་ཡག་པོ་བྱས་འགྲོ་བསྡད་ཀྱི་ཡོད་དེ་ད་ཡང་གཅིག་བྱས་ཡོང་གི་འདུག་གསུང་ཡ་འདི་འདྲའི་གི་གནས་ཚུལ་འདི་འདྲའི་བྱུང་སོང་བ། འདི་ཡིན་དུས་ཙམ་པས་ད་འདི་འདྲའི་གི་ད་གནས་ཚུལ་བྱུང་རྐྱེན་དང་གནས་ཚུལ་བྱུང་དགོས་ཡ་དང་དེ་གས་ཚང་མ་ད་ང་ཚོས་ག་འདྲ་གནད་དོན་ག་གི་ཐོག་ནས་ད་ང་ཚོ་ཕ་གི་གྲོས་ཚོགས་ནང་ད་ལྟ་བར་བྱུང་བསྡད་འདུག་དེ་གས་ཡིན་ན་ང་ཚོས་ཞིབ་འཇུག་བྱས་འདུག་དཔེ་མི་སྲིད་གལ་ཆེན་པོ་འདུག་ད་འདི་གས་ཀྱི་ད་ལྟ་གྲོས་ཚོགས་ནང་ལ་གནད་དོན་ཡོང་བསྡད་པ་ཡོངས་སུ་རྫོགས་པ་འདི་གས་ད་ང་རང་ཚོའི་དཔལ་ལྡན་སྲིད་སྐྱོང་མཆོག་ང་རང་ཚོ་བོད་པ་རང་དབང་ཅན་གྱི་ལུང་པ་ལ་ཡོད་པའི་བོད་པ་གནས་སྡོད་ཀྱི་ས་ཆ་ད་ཅིག་ལྷོ་གཞིས་ཁག་ག་པར་ཕེབས་པ་ཡིན་ནའི་བཀའ་སློབ་གནང་དུས་ཙམ་པས་ད་དགོངས་པ་ཤུགས་ཀྱིས་བཞེས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་དཔེར་ན་རྒྱ་གར་གྱི་ད་ལྟ་སྲིད་འཛིན་ཨ་ཊལ་བི་ཧ་རི་ཝཱཇ་པཱི་ཟེར་མཁན་ཅིག་ཡོད་རེད། ཁོང་རང་ལ་ཡང་དཔེ་ཟེར་ཡ་དཔེ་གལ་ཆེན་པོ་རེད་ཤག་ཁོང་གིས་ཨ་ནི་ཅིག་མར་བཀའ་སློབ་གནང་གི་ཡོད་ནའི་རེད། ཨ་ནི་བསམ་ཚུལ་ཞུ་གི་ཡོད་ནའི་རེད། དེ་འདྲའི་སྐབས་ལ་ཨ་ནི་བཀའ་མོལ་ཟེར་བ་བཀའ་མོལ་ད་ཕལ་སྐད་ཞུས་ན་སྐད་ཆ་ཚིག་རེ་རེ་ལ་ཡང་བསམ་བློ་བཏང་བྱས་ནས་ཨ་ནི་སྐད་ཆ་ཚིག་རེ་རེ་བསམ་བློ་བཏང་ནས་ལན་གནང་དགོས་རེད། འདི་ཡིན་དུས་ད་འདི་འདྲའི་གི་དགོངས་པ་ཅིག་བཞེས་ནས་མ་འོངས་པ་ལ་ཡང་བརྟན་པོ་ཞེ་པོ་ཅིག་གནང་དགོས་འདུག་མ་གཏོགས་ད་ང་ཚོ་གྲོས་ཚོགས་ནང་ལ་ཕ་གི་ཅིག་སྐར་རྟགས་ཅན་གྱི་དྲི་བ་ལ་ཕེབས་ཡ་ཡིན་ནའི་རེད། ད་ག་ནང་བཞིན་གྱི་ད་ཕ་གི་འཕྲོད་བསྟེན་དྲི་བ་ཐོག་ནས་ཡིན་པ་ཡིན་ནའི་རེད། དུས་ད་ལྟ་བར་དུ་ད་བཀའ་མོལ་གྲོས་ཚོགས་ནང་ལ་ཅིག་ཕ་གི་ཅིག་ཟང་ཟིང་གི་ཟེར་བ་རེད། ཏོག་ཙམ་བདེ་མ་བདེ་དང་ཨ་ནི་ཕ་གི་གསུང་སྐད་ཕ་ཚོར་བ་ཆེ་ཆུང་ཡོང་བསྡད་ཡ་དེ་ཡོངས་སུ་རྫོགས་པ་ད་ང་ཚོ་བཀའ་མོལ་གསུང་ཕྱོགས་ཐོག་ནས་ཡོང་བསྡད་ཀྱི་འདུག་བ། ད་སྤྱི་འཐུས་ཚོ་ཡིན་པ་ཡིན་ན་སྤྱི་འཐུས་ཐུགས་ཁག་ཡོད་མ་རེད། ད་ཁོང་ཚོས་ཀྱི་འདི་འདྲའི་ཅིག་ཕ་གི་ཅིག་དཔལ་ལྡན་སྲིད་སྐྱོང་མཆོག་གིས་ལྷོ་གཞིས་ཁག་ལ་གསུངས། ཨ་ནི་འདི་བཀུར་འོས་སྤྱི་འཐུས་ཚོས་ཀྱི་ཕ་གི་གསན་གཟིགས། ཨ་ནི་འདི་ཕ་གི་ད་ག་རང་དེ་དེ་བཞིན་ནོ་བྱས་ནས་ཕ་གི་བཞག་པ་ཡིན་ན་འགྲིག་གི་ཡོད་མ་རེད། ག་རེ་ཟེར་ན་སྤྱི་འཐུས་འདི་བོད་མི་མང་གི་སྐུ་ཚབ་དང་ཨ་ནི་དེའི་ནང་ནས་ཆོལ་ཁ་སོ་སོ། ཆོས་ལུགས་སོ་སོ། ཨ་ནི་བོད་སྤྱི་ཡོངས་ཀྱི་ང་ཚོའི་ད་སྐུ་ཡི་སྐུ་ཚབ་གསུང་གི་གསུང་ཚབ་ཡིན་དུས་ཁོང་རྣམ་པ་ཚོས་ཀྱི་ནོར་འཁྱོག་དེ་གའི་ཡོ་བསྲང་གནང་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་དང་ཨ་ནི་གཙང་མ་བཟོ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་འགྲོ་གི་རེད། སོང་ཙང་ད་དེ་ཚོའི་ཐོག་ལ་ཡིན་ནའི་མི་མང་གི་དགོངས་པ་བཞེས་དགོས་ཡ་དང་ལྷག་པར་དུ་ད་ང་ཚོ་མཛད་གཙོ་རྣམ་པ་ཚོས་ཀྱི་ཕ་གིའི་བཀའ་སློབ་གནང་གི་ཡོད་ནའི་རེད། ཕ་གིའི་རྒྱལ་རབས་གསུང་གི་ཡོད་ནའི་རེད། ད་ག་ནང་བཞིན་གྱི་ཅིག་ཕ་གིའི་ད་གནས་སྟངས་ག་འདྲ་འདྲ་པོ་ཅིག་ཡིན་པ་ཡིན་ནའི་ཨ་ནི་ཅིག་ཕ་གིའི་དཔེ་འདྲ་པོ་ཅིག་བཞག་གི་ཡོད་ནའི་རེད། དཔེ་མཚོན་དེ་ཚོ་ཕ་གིའི་ཚད་དང་ལྡན་པ་ཡག་པོ་དེ་འདྲའི་ཕ་གིའི་དངོས་ཡོད་གནས་ཚུལ་དང་དེ་འདྲའི་ཕ་གིའི་དཔེ་བཞག་པ་ཡིན་ན་ཨ་ནི་ཡག་པོ་ཡོང་གི་འདུག་བ། ད་དེ་མིན་པའི་གི་ཨ་ནི་ཅིག་གི་ཕ་གིའི་དགོངས་པ་ཁྱོད་ཕ་གིའི་ཅིག་བཀའ་སློབ་གནང་དུས་དགོངས་པ་ད་བཞེས་གི་ཡོད་ཀྱི་རེད་དེ། ད་ཡིན་པ་ཡིན་ནའི་ཁོ་ཕ་གིའི་དཔེ་དང་ཚོ་དོན་དང་མ་མཚུངས་པ་དེ་འདྲའི་གསུང་ཨེ་འདྲ་བྱས་ཡོང་དུས་ཨ་ནི་ཁོ་ཕ་གིའི་དཀའ་ངལ་ཞེ་དྲག་ཡོང་གི་འདུག་བ་ད། ཅིག་ང་ཚོ་ཉན་བསྡད་མཁན་ཚོ་ལ་ད་དེ་ངོ་ཚ་པོ་འདྲ་ཆགས། ད་ག་ནང་བཞིན་གྱི་ཅིག་ད་དེ་འདྲའི་གི་ཐོག་ནས་དེང་སང་ད་ང་ཚོ་བོད་པ་གཅིག་པོ་མ་རེད། ཧི་མ་ལ་ཡའི་རི་རྒྱུད་ཡོད་རེད། ད་ག་ནང་བཞིན་གྱི་ ད་རྒྱ་གར་ནང་ལ་ཡིན་ནའི་ད་ཅིག་སློབ་གྲྭ་ཁག་དེ་ཚོའི་ནང་སློབ་སྦྱོང་བྱས་ནས་བོད་སྐད་ཤེས་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ད་ག་ནང་བཞིན་གྱི་ད་ཕྱི་རྒྱལ་ལ་རྡ་རམ་ས་ལ་ཡར་ཕེབས་བྱས་ནས་ཨུ་རུ་སུ་ལ་སོགས་པ་ད་དེ་འདྲའི་རྒྱལ་ཁབ་མང་པོ་ནས་དཀའ་ལས་བརྒྱབ་ནས་བོད་ཡིག་སྦྱངས་ནས་མཁས་དབང་ཡོད་རེད། ད་ག་ནང་བཞིན་གྱི་ད་ཅིག་ཆོས་ལུགས་ཁག་ནང་ཚོ་ལ་ཡང་ཕྱི་རྒྱལ་མི་དེ་ཚོས་ཀྱི་ཕ་གིའི་བོད་ཡིག་སྦྱངས་བསླབ་པ་སློབ་གཉེར་གནང་བྱས་ནས་དགེ་བཤེས་དེ་འདྲ་ཡོད་རེད། དེ་ཡིན་དུས་ཙམ་ནས་ཨེ་ནི་ཁོང་རྣམ་པ་ཚོས་ཀྱི་དེ་ཚོ་གསན་པ་ཡིན་ནའི་ཨེ་ནི་ཅིག་གི་ཕ་གིའི་ག་རེ་ཟེར་བ་ད་ག་རེ་ཞུ་དགོས་རེད། ཞུ་མ་ཤེས་པ་འདྲ་བོ་ཅིག་ཆགས་འགྲོ་གི་འདུག་བ། ད་གད་མོ་ཤོར་ཡག་གི་གནས་སྟངས་འདྲ་བོ་ཅིག་ཡང་། དེ་ཡིན་དུས་ཙམ་ནས་ད་དེ་གས་ང་ཚོས་འབོད་སྐུལ་ཞུ་ཡ་རེད། རེ་སྐུལ་ཞུ་ཡ་རེད། དགོངས་པ་བཞེས་ཡ་རེད། དེ་ཡིན་དུས་ཙམ་ནས་ཨེ་ནི་ད་དེ་ཕ་གི་ཡང་ངས་སྐད་ཆ་བཤད་བཞག་པ་དེ་དབུ་ལས་རྣམ་པ་ཚོས་ཀྱི་ཕ་གི་གསན་གཟིགས་གནང་གི་ཡོད་རེད། གནང་བྱས་ནས་དགོངས་པ་བཞེས་ཡ་ལ་ཁྱད་པར་འདྲ་ཞིག་མེད་འགྲོ་བསམ་བྱས་ནས་འདུག་ཞུས་པ་ཡིན། དེ་ནས་ད་ལྟ་གཅིག་དེ་ང་ཚོ་ད་ལྟ་དཔེར་ན་ད་ཞུས་པ་ཡིན་ན་ཏག་ཏག་དེ་ང་རང་ཚོ་ཕ་གི་ཁ་གསལ་བོ་རེད། ཞུ་མ་འདོད་པ་འདྲ་ཞིག་ཡོང་གི་འདུག་དེ་ཡང་ཁོ་ཞུས་བཞག་པ་ཡིན་ནའི་ཁྱད་པར་གང་ཡང་མི་འདུག་ད་ང་རང་ཚོ་ཕ་གི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90་ལ་ཕེབས་བྱས་ནས་གོ་སྟོན་གྱི་ད་སྲུང་བརྩི་ཞུས་ནས་ད་ཅིག་ཚོགས་པ་སྐྱིད་སྡུག་ཡིན་ནའི་རེད། ཆོལ་ཁ་ཡིན་ནའི་རེད། ཕྱི་རྒྱལ་མི་རིགས་ཁག་ཡིན་པ་ཡིན་ནའི་རེད། ད་ད་ལྟ་དེ་ཁ་སང་ད་ལྟ་ཕ་གི་ཐའི་ལེན། སིང་ག་པུར་ལ་སོགས་པ། ལའོ་སི་ལ་སོགས་པ་ད་མང་པོ་ཞེ་པོ་ཅིག་གི་སྐུ་མདུན་ལ་ཡང་བརྟན་བཞུགས་ཕུལ་གནང་གི་འདུག་བ། ཨ་ནི་དེ་དེ་བཞིན་གྱི་ད་ང་རང་ཚོ་གི་ལུང་ཚན་དང་དེ་འདྲའི་གི་ཕ་གིར་བརྟན་བཞུགས་ཕུལ་གནང་གི་ཡོད་རེད། འདི་ཡིན་དུས་ངས་གི་རེ་ད་རིང་དེ་རེ་བ་ཞུ་ཡ་དེ་ག་རེ་ཡིན་ཟེར་ན། དཔེར་ན་ཅིག་ད་དཔེ་འདྲ་བོ་བཞག་པ་ཡིན་ན། ད་ལུང་ཚན་ཅིག་ད་ལུང་ཚན་ལུང་པ་ད་ཕ་གིར་ཅིག་གཞིས་ཀ་རྩེ་ཡིན་ནའི་རེད། ད་ག་ནང་བཞིན་གྱི་ང་ཚོ་ཡིན་ན་ཕ་གིར་སྤེལ་ནག་ཡིན་པ་ཡིན་ནའི་རེད། ཨེ་མ་ཁང་ཡིན་པ་ཡིན་ནའི་རེད། ད་ག་འདྲས་ཅིག་གི་ཕ་གིར་བརྟན་བཞུགས་ཕུལ་གི་ཡོད་པ་ཡིན་ནའི། འདི་འདྲས་ཅིག་ཕུལ་བའི་སྐབས་ལ་ཡ་ཨ་ནི་ཁོ་ཕ་གིར་ཨེ་མ་ཁང་ཡིན་པ་ཡིན་ན་ཨེ་མ་ཁང་གི་ད་རྒྱ་ཆེའི་མང་ཚོགས་ཀྱི་བརྟན་བཞུགས་ཕུལ་གི་ཡོད་དུས། འདིའི་ནང་ལ་ཡ་ཨེ་མ་ཁང་གི་མི་ད་ནི་རང་དབང་ཅན་གྱི་ལུང་པ་ལ་ཡོད་བསྡད་པ་ག་འདྲས་ཅིག་ཡོད་པ་ཡིན་ནའི་ཆེ་འབྲིང་ཆུང་གསུམ་སོ་སོ་ཕ་གིར་ནམ་རྒྱུན་ཕ་གིར་བློ་ལ་སོ་སོའི་འདོད་པ་ཡོད་པ་ཡིན་ནའི་རེད། མེད་པ་ཡིན་ནའི་རེད། ག་རེ་ག་འདྲས་ཅིག་ཡིན་པ་ཡིན་ནའི་འདི་གས་ཡོངས་སུ་རྫོགས་པ་ལ་ཕ་གིར་འབྲེལ་བ་ཞུས། ཨེ་ནི་ལྷག་པར་དུ་ད་ཕ་གིར་སོ་སོའི་གི་ཕ་གིར་ལུང་པའི་ནང་ནས་གནད་ཡོད་མི་སྣ་ང་རང་ཚོ་སྤྱི་པའི་ཞབས་ཕྱི་ཞུ་བསྡད་མཁན་དེ་འདྲ་ཡོད་པ་ཡིན་ན་ཁོང་རྣམ་པ་ཚོ་ད་གོང་དུ་བཀུར་བྱས་ནས། ཨེ་ནི་ཕ་གིར་ཡ་གིར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཨེ་ནི་ང་ཚོ་ལུང་པ་འདི་གི་ཡིན། མི་མང་གི་ཡིན་ཞུས་པ་ནང་བཞིན་གྱི་ཨེ་ཚང་མ་ལ་ཡ་ལན་ཕུལ་གོ་སྐབས་གནང་བྱས་འདི་དཔེ་མི་སྲིད་གལ་ཆེན་པོ་ཆགས་འདུག་འདི་ཡིན་དུས་ཙམ་མས་འདི་ད་སྔན་ཆད་ཕ་གིར་བརྟན་བཞུགས་ཕུལ་གྲུབ་པ་འདི་གས་ལ་ངས་གང་ཞུ་གི་མེད། ཨེ་ནི་མ་འོངས་པ་ལ་ད་ད་ལྟ་ཡོང་འགྱུར་འབྱུང་འགྱུར་གྱི་ད་སྤྱི་ཟླ་12་བར་དུ་རིམ་པས་བང་རབས་ཤིག་འདུག་བསྡད་ཡོད་དུས། ཨེ་ནི་ད་ག་ཅེ་ང་རང་ཚོ་མི་གཅིག་སེམས་ཕམ་པ་ཡིན་ནའི། ཨེ་ནི་ཕ་གིར་ཅིག་ང་ཚོའི་གི་ཕ་གིར་ག་རེ་ཟེར་དགོས་རེད། ཆོས་ཕྱོགས་ཀྱི་བྱ་བ་ཆེན་པོ་ཞེ་པོ་ཅིག་སྒྲུབ་པའི་སྐབས་ལ་མི་གཅིག་སེམས་ཕམ་པ་ཡིན་ནའི་ཡང་ང་རང་ཚོ་ཕ་གིར་འདི་ཏག་ཏག་བསྡད་ཀྱི་མི་འདུག་བ། དེ་ཚོའི་ཐོག་ལ་ཡིན་གཅིག་མིན་གཅིག་དགོངས་པ་བཞེས་རོགས་གནང་། གཅིག་ཞུ་ཡ་ཡིན། ཨེ་ནི་དེ་དང་སྦྲགས་བྱས་ནས་ད་ང་རང་ཚོ་ད་ལྟ་སྤྱི་འཐུས་ནང་ལ་ཡ་ད་རིང་དེ་སྔ་ད་ཕ་གིར་མི་ནི་སོ་ཊ་ལ་ཡ་བོད་ཀྱི་གྲོང་སྡེ་གི་ཕ་གིར་ད་ཕ་གིར་ང་རང་ཚོ་ཚང་མ་བོད་པ་གྲོང་སྡེ་བྱས་རུབ་རུབ་བྱས་ནས་ཕ་གིར་བཞུགས་ཡ་དང་འདི་འདྲའི་གི་ལས་འཆར་མང་པོ་ཅིག་དང་། ད་ག་ནང་བཞིན་གྱི་ད་ཁ་སང་སྐུ་ཚབ་ཨ་རིའི་སྐུ་ཚབ་དོན་གཅོད་སྐུ་ངོ་རྣམ་རྒྱལ་ལགས་ཀྱིས་ད་ལྟ་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པ་མི་ནི་སོ་ཊར་འཚོགས་པའི་སྐབས་ལ་བཀའ་སློབ་གནང་སོང་། ཨེ་ནི་ཐོག་མ་དེ་ད་མི་ནི་སོ་ཊ་གི་ཕ་གིར་བོད་རིགས་སྤྱི་མཐུན་ཚོགས་པ་ཚོའི་ངོས་ནས་དགོངས་འཆར་དང་བསམ་འཆར་དེ་འདྲའི་ད་ཕ་གིར་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ལོ་རེ་ལོ་རེ་ཚོགས་ཀྱི་ཡོད་དུས་དེ་འདྲའི་སྐབས་ལ་ཡང་ནས་ཡང་དུ་ཕ་གིར་ཞབས་སྐུལ་ཞུས། ཨེ་ནས་ཕ་གིར་ཚོགས་འདུའི་ནང་ལ་གླེང་བྱས་ནས་ད་དེ་འདྲའི་གི་རྐྱེན་པས་གི་ད་ད་ལྟ་ཕ་གིར་མི་ནི་སོ་ཊ་ལ་ཡ་ད་ང་ཚོ་Tibet Town ཟེར་བོད་ཀྱི་གྲོང་སྡེ་གཅིག་ཕ་གིར་གི་ལས་འཆར་ཅིག་འགྲོ་གནང་གི་ཡོད་རེད་བ། སོང་ཙང་ཨེ་ནས་ད་དེ་ཚོ་ཞེ་པོ་ཅིག་ཡག་པོ་རེད། ཚགས་ཚུད་པོ་དང་ ཚང་མས་ལས་ཀ་བྱེད་མཁན་ཚང་མས་ཀྱི་ཡག་པོ་བྱས་མེད་ན་དངོས་གནས་དྲང་གནས་དགོས་ཡ་ཅིག་ཡོད་རེད། ད་ང་རང་ཚོ་ཅིག་གི་ཨ་རིའི་ནང་ལ་ཆ་བཞག་པ་ཡིན་ནའི་ཅིག་རྒྱལ་ཁབ་མང་པོ་ཅིག་གི་མི་རིགས་དེ་ཚོ་ད་སོ་སོའི་མི་ག་བ་མང་ང་ཡོད་ནའི་དེ་མཉམ་ཞུགས་བྱས་ཏེ་ཕ་གི་གལ་ཆེན་པོ་གཟིགས་ཀྱི་ཡོད་རེད། སོང་ཙང་ད་ང་རང་ཚོ་ཡིན་པ་ཡིན་ནའི་ད་དེ་འདྲས་བྱུང་བ་ཡིན་ན་ད་ཧ་ལས་པའི་ཡག་པོ་ཞེ་དྲག་རེད། ད་ཡིན་པ་ཡིན་ནའི་ད་ལྟ་འདི་བོད་ཀྱི་གྲོང་སྡེ་གི་ཕ་གི་བཙུགས་གནང་ཡ་གི་བཀའ་འཁྲོལ་ས་ཡ་ག་ཚོད་རེད། ས་ཡ་4་རེད་འདུག་བ། འདི་ཡོངས་སུ་རྫོགས་པ་འདི་གའི་ད་ཕ་གི་དཔྱ་དངུལ་ཟེར་དཔྱ་ཁྲལ་གྱི་ད་ང་རང་ཚོ་མི་མང་གི་དཔྱ་ཁྲལ་བསྡུས་བཞག་པའི་གི་ཕ་གི་དངུལ་འབོར་འདི་ཕལ་ཆེར་འགྲོ་སོང་བཏང་གནང་གི་ཡོད་ས་རེད། ཕ་གི་ད་བོད་ཀྱི་གྲོང་སྡེ་Tibet Town གི་ཕ་གི་ལས་འཆར་འདི་གཏན་འབེབས་དང་ད་ལྟ་དངུལ་རྩིས་འདི་ཕ་གི་དངུལ་འདི་ད་ལྟ་དངུལ་རྩིས་བཀའ་འཁྲོལ་འདི་ད་ལྟ་གཏན་འབེབས་ཕལ་ཆེར་བྱུང་ཡོད་ནའི་མེད་ནའི་ད་གྲོས་ཚོགས་ནས་ཕ་གི་གྲོས་ཆོད་བཞག་པ་ཞིག་གཏན་འཁེལ་བསྡད་ཡོད་རེད་བ། སོང་ཙང་ཨ་ནི་ད་དེ་ཚོའི་ཐོག་ལ་ཡང་ང་རང་ཚོ་དཔལ་འབྱོར་ལས་ཁུངས་ཀྱི་བཀའ་བློན་གཙོས་ཨ་ནི་དཔལ་ལྡན་སྲིད་སྐྱོང་མཆོག་ཚང་མས་དགོངས་པ་བཞེས་ནས་ད་ང་རང་ཚོ་བོད་ཅིག་གི་ཕྱི་རྒྱལ་ཁག་ལ་ཡོད་པ་དང་རང་དབང་ཅན་ལུང་པ་ལ་ཡོད་བསྡད་པའི་གི་བོད་མི་ཚོས་ཀྱི་དཔྱ་ཁྲལ་དངུལ་འདི་ཨ་ནི་བེད་སྤྱོད་བཏང་ཡ་དེ་ཚོ་ཨ་ནི་ཕ་གི་ད་ག་འདྲ་ག་འདྲ་བཏང་དགོས་འདུག་འདི་ང་རང་ཚོའི་ད་བོད་མི་ཚོས་ཀྱི་དང་པོ་1972ལ་ང་རང་ཚོའི་ཕ་མེས་ཚོས་ཀྱི་ཕ་གི་ཚོགས་འདུ་ཚོགས་དཀའ་ལས་ཞེ་པོ་ཅིག་བརྒྱབ་བྱས་ནས་ཕ་གི་ད་སྒོར་མོ་12 12དཔྱ་ཁྲལ་ཕུལ་ཡ་འདུག་འགོ་ཚུགས་གནང་པ་རེད། དེ་གས་ཡོངས་སུ་རྫོགས་པའི་གི་དམིགས་ཡུལ་དེ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ནང་སྲིད་འཕྲོད་ཤེས་སུ་ཚང་མའི་ཐོག་ལ་ཡང་འགྲོ་སོང་བཏང་ཡག་གི་ཆེད་དུ་ད་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཆེད་དུ་ཕ་གི་མི་མང་གི་དང་བླངས་དཔྱ་དངུལ་ཞིག་ཕུལ་བསྡད་ཀྱི་ཡོད་དུས། ད་འདི་ཡང་ཕ་གི་ག་སོགས་རེད། ད་ལྟ་འགྲོ་སོང་བཏང་གནང་ཡ་དེ་ཚོ་ཡང་ཕ་གི་ད་སྐུ་ངལ་ད་ཏན་ཏན་ཡོད་ཀྱི་རེད་དེ། ཡང་ཁ་ཕྱོགས་འདི་ཨ་ནི་ཕ་གི་བོད་མིའི་སྒྲིག་འཛུགས་རང་གི་ཆེད་དུ་མིན་པ་ཅིག་འདི་འདྲའི་ཆགས་པ་ཡིན་ན་ཨ་ནི་ཡང་མ་འོངས་པ་ལ་ཅིག་འདི་གི་གནས་སྟངས་འདི་ད་ག་འདྲ་འདྲ་ཆགས་ཀྱི་ཡོད་ན། འདི་ཡིན་དུས་ཙམ་ནས་ད་དཔྱ་དངུལ་འདི་དཔྱ་དངུལ་རང་ལ་ཕ་གི་དགོངས་པ་བཞེས་བྱས་ནས་ད་ང་རང་ཚོ་ཕ་གི་ག་རེ་ཟེར་དགོས་རེད། རྒྱ་གར་ལ་བཏང་གནང་ཡ་དང་ད་དེ་འདྲའི་ཡིན་པ་ཡིན་ནའི་དེ་ཚོ་ང་ཚོས་ཀྱི་དཔེར་ན་ང་ཚོ་ཝ་ཤིང་ཊོན་ཌི་སི་འདྲ་པོ་ཅིག་ཡིན་པ་ཡིན་ན་དེ་ལ་མི་350 400གསུང་གི་ཡོད་རེད་དེ། 350 60ཅིག་ཡོད་རེད་ད། ང་ཚོ་ད་ལྟ་དཔྱ་ཁྲལ་དེ་སྔ་ལོ་6ངས་ལས་ཀ་བྱས་པ་ཡིན། དཔྱ་ཁྲལ་བསྡུ་ཡ་འདི་གའི་ཚང་མ་དངུལ་འདི་གའི་ཚང་མ་ཅེག་ཐོག་ནས་འགྲོ་གི་ཡོད་རེད་ད། OOT བྱས་ནས་Office of Tibet གི་མཚན་ཐོག་ནས་ང་ཚོ་མི་མང་སོ་སོའི་གི་ད་ང་ཚོ་ཕ་གི་ཨ་རིའི་ནང་ལ་མི་ཚང་མ་ལ་ཅེག་མེད་པ་ཡོད་མ་རེད་པ། ད་ཕ་གི་བིལ་འདི་གའི་སྤྲད་དུས་ཅེག་སོ་སོའི་གི་ཅེག་ཐོག་ནས་སྤྲད་ཕ་ཡར་ཕུལ་གི་ཡོད་དུས་དངུལ་འདི་གའི་གཙང་མ་གཙང་རྐྱང་རེད། དངུལ་འདི་གའི་ཕ་གི་རྙོག་དྲ་ཁྱོན་ནས་ཡོད་མ་རེད། སོང་ཙང་ད་འདི་ཕ་གི་རྒྱ་གར་ལ་བཏང་མ་ཐུབ་ན་འདི་འདྲའི་གི་ཏན་ཏན་སྐུ་ངལ་ཅིག་ཡོད་ཀྱི་རེད་དེ། གང་བྱས་དངུལ་འདི་གའི་ཁྲིམས་མཐུན་གྱི་དངུལ་ཡིན་དུས་འདི་གའི་ལ་ཐབས་ལམ་ཅིག་འཚོལ་བྱས་ནས་ཨ་ནི་ཡང་ད་བོད་ཀྱི་གྲོང་སྡེ་ད་རན་མི་ནི་སོ་ཊ་ནང་ལ་འདུག་དགོངས་པ་བཞེས་ཀྱི་ཡོད་རེད། ཨ་ནི་ད་དེ་སྔ་ཡིན་པ་ཡིན་ན་སྔས་མ་ང་རང་ཚོ་ད་ཝ་ཤིང་ཊོན་ཌི་སི་འདྲ་པོ་ཅིག་ཡིན་པ་ཡིན་ནའི་ད་དངོས་གནས་ཅིག་ཝ་ཤིང་ཊོན་ཌི་སི་འདི་ད་ཨ་མི་རི་ཀའི་གི་ས་ཆ་རྙིང་འདྲ་པོ་དང་ད་ག་ནང་བཞིན་གྱི་ཨ་མི་རི་ཀའི་ས་ཆ་བསྟི་གནས་གནད་ཡོད་གལ་ཆེན་པོ་ཅིག་ཡིན་དུས་དེ་ལ་བོད་པ་གང་མང་མང་ཅིག་གནས་ཐུབ་པ་ཡིན་ན་ལས་འགུལ་སྤེལ་ཡ་ཡིན་པ་ཡིན་ནའི་རེད། གང་ཅིའི་གི་ཐོག་ནས་ནུས་པ་ཆེན་པོ་ཅིག་ཡོང་གི་ཡོད་རེད། ཨ་ནི་ལྷག་པར་དུ་ད་ཅིག་ང་རང་ཚོའི་གི་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཚོ་དང་། ད་དེ་སྔ་2016ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཐའ་མ་ཕེབས་པ་རེད། དེ་སྔས་ལ་ཡིན་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིའི་ས་ཆ་ག་འདྲའི་ཅིག་ལ་ཕེབས་པ་ཡིན་ནའི་ཝ་ཤིང་ཊོན་ཌི་སི་ལ་ཐེངས་རེ་རེ་ཆིབས་བསྒྱུར་གནང་གི་ཡོད་རེད། སོང་ཙང་ད་ད་ལྟའི་ཆ་ལ་ཡིན་པ་ཡིན་ནའི་མཛད་གཙོ་རྣམ་པ་ཚང་མ་འདིར་ཕེབས་དགོས་ཡ་དང་འདི་འདྲའི་གི་གནས་སྟངས་ཅིག་ཡོད་དུས། བོད་ཀྱི་གྲོང་ཁྱེར་ཆེན་པོ་མེད་ནའི་ཆུང་ཆུང་ཅིག་ཝ་ཤིང་ཊོན་ཌི་སི་ལ་ཆགས་ཐུབ་ན་ཟེར་ད་མི་མང་པོ་ཅིག་གི་བསམ་བློའི་ནང་ལ་ཡོད་རེད། ད་ཡ་གྲོས་ཚོགས་ལ་ཞུ་ཡ་འདི་ཞུ་ངན་འདི་འདྲ་པོ་ཆགས་བསྡད་ཡོད་རེད་བ། འོ་འདི་ཡིན་དུས་ཙམ་མས། ཨ་ནི་དེ་ཚོའི་ཕ་གི་དངུལ་རྩིས་འགྲོ་སྟངས་འདི་གི་དེ་ཚོ་ཡིན་པ་ཡིན་ནའི་ཅིག་གོ་ག་རེ་ཡིན་པ་ཡིན་ནའི་འདི་ཤ་ཁུ་ཤ་ཐིམ་ལ་ཕེབས་བཏང་ཐུབ་པ་ཡིན་ན། ཨ་ནི་ད་ཕ་གི་གཞན་ཨ་ནི་ ཕ་གིའི་ད་བོད་ཀྱི་གྲོང་སྡེ་ལ་སོགས་པ་ད་དེ་འདྲས་ཀྱི་དཔལ་འབྱོར་རོགས་དངུལ་དེ་ཚོ་ཐབས་ཤེས་གནང་ཡ་དང་གང་ཅིའི་ཐོག་ནས་དེ་ཨ་རིའི་གི་ཕ་གིའི་རོགས་དངུལ་ཡོད་རེད། ད་དེ་ཚོའི་ནང་ནས་ལས་འཆར་བཟོ་ཡ་དང་ད་དེ་འདྲས་མང་པོ་ཅིག་ཡོད་དུས་དེ་ཚོ་ཡང་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་སོ་སོའི་ངོས་ནས་བརྩི་གི་ཡོད། འདི་འདྲའི་གི་གནས་སྟངས་ཐོག་ནས་ངོ་ཤེས་པ་འདི་འདྲའི་གི་ད་ང་ཚོའི་དཔྱ་ཁྲལ་འདི་གའི་ད་སྡུག་སྡུག་ཅིག་ཕུལ་མ་གཏོགས་ཡ་ཕ་གི་ག་རེ་ཟེར་དགོས་རེད། ད་བོད་མིའི་སྒྲིག་འཛུགས་ལ་ཕར་ཏག་ཏག་སླེབས་ཐུབ་ཀྱི་ཨ་ཡོད་ན་ཟེར་འདྲ་པོ་འདི་འདྲའི་གསུང་མཁན་དེ་འདྲའི་ཡོང་གི་འདུག་སོང་ཙང་ཨ་ནི་མཁྱེན་རྟོགས་ཀྱི་ཆེད་དུ་འདི་གཅིག་ཞུ་ཡག་གི་འདོད་པ་བྱུང་སོང་། སོང་ཙང་ད་དེ་དང་སྦྲགས་བྱས་ནས་ཨ་ནི་ད་ང་རང་ཚོ་གཅིག་བྱང་ཨ་རི་གི་ད་བོད་རིགས་སྤྱི་མཐུན་ཚོགས་པ་ཆ་བཞག་པ་ཡིན་ན་ད་ང་རང་ཚོ་ད་ལྟ་ལོ་གཉིས་གསུམ་ཞིག་འགྲོ་བ་རེད། འདིའི་སྔོན་ལ་ཡིན་པ་ཡིན་ན་དངོས་གནས་དྲང་གནས་གཅིག་དཔེར་ན་ཀྲོ་རོན་ཀྲོ་ཕ་གི་རྒྱལ་ས་ཡིན་པ་ཡིན་ནའི་རེད། ཕ་གི་གངས་ལྗོངས་ཆོས་ལྡན་གླིང་གི་བོད་རིགས་སྤྱི་མཐུན་ཚོགས་པ་དང་དངོས་གནས་དཔལ་དང་རྒྱན་ཚོགས་ཁང་ཆེ་ཤོས་འདྲ་བོ་ན་ཨ་ནི་གཅིག་ཕ་གི་ལ་དངོས་གནས་དྲང་གནས་ཀྱི་ད་ག་རེ་ཟེར་དགོས་རེད། ངོམས་སུ་ཆོག་པ། ཨ་ནི་ཚོགས་ཁང་གི་ས་ཆ་རྒྱ་ཁྱོན་དེ་ཚོ་ཆེན་པོ། བོད་པ་འདི་གའི་ཚང་མ་མཐུན་སྒྲིལ། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་འདི་ནུས་པ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་ཡིན་པ་ཡིན་ནའི་ད་རེས་ད་ལོ་ཤས་ལོ་གཅིག་གཉིས་ཀྱི་ནང་ལ་གནས་ཚུལ་མང་པོ་ཞེ་པོ་བྱུང་བྱས་ནས་ད་གང་བྱས་མཐའ་དོན་ཡ་གི་ཁྲིམས་ལ་སླེབས་ཡ་གི་གནས་ཚུལ་འདི་འདྲ་ཆགས་པ་རེད། ད་དེ་དེ་བཞིན་གྱི་ད་ཅིག་ཕ་གི་རྒྱ་ཆེ་ས་ཡིན་པ་ཡིན་ན་མི་ནི་སོ་ཊ་ནང་ལ་ད་ད་ལྟ་ག་རེ་ཟེར་དགོས་རེད། ཊི་བེཊ་ཊའུན་བོད་ཀྱི་གྲོང་ཁྱེར་ཕ་གི་བཙུགས་ཡ་དེའི་ཐོག་ལ་བསམ་ཚུལ་ཅིག་ཡོང་བསྡད་ཀྱི་འདུག་བ། ད་དེ་དེ་བཞིན་གྱི་ད་དཔེར་ན་ནིའུ་ཡོག་ལ་ཡིན་པ་ཡིན་ནའི་དེ་སྔ་ད་གནས་ཚུལ་དེ་འདྲའི་འདུག་བྱུང་བསྡད་ཡོད་རེད། རྒྱུན་ལས་དང་རྒྱུན་ལས་ཀྱི་ལས་དོན་བྱེད་ཕྱོགས་དང་དེ་འདྲའི་གི་ཐོག་ནས། འདི་ཡིན་དུས་ད་ངས་འདི་ག་རེ་བྱས་ནས་ཞུ་དགོས་ཟེར་ན། ད་ང་ཚོས་གི་དེ་སྔ་བྱུང་བསྡད་པ་འདི་འདས་པ་རང་ལ་ཕ་གི་བཞག་མ་བཞག་བྱས་ནས་ད་དེ་ལ་ཡང་ང་ཚོས་ཐབས་ལམ་འཚོལ་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་འདུག་སོང་ཙང་ད་ཐབས་ལམ་ཡག་ཤོས་དེ་ག་རེ་ཡོད་རེད་ཟེར་ན། ད་ས་གནས་ཆེ་དེ་གའི་ནང་ལ་ཡ། དཔེར་ན་ཅིག་ནིའུ་ཡོག་མི་ནི་སོ་ཊ། ཨ་ནི་ཀྲོ་རོན་ཀྲོ་གངས་ལྗོངས་ཆོས་ལྡན་གླིང་ལ་སོགས་པ་ད་དེ་འདྲའི་གི་ས་གནས་ཆེ་ས་དེ་ཚོའི་ནང་ལ་ཡིན་པ་ཡིན་ན། ས་གནས་འཐུས་མི་བཙུགས་ཐུབ་པ་ཡིན་ན་ཡག་པོ་ཞེ་པོ་ཅིག་ཡོང་ས་རེད་བསམ་གི་འདུག་ས་གནས་འཐུས་མི་མང་པོ་མེད་པ་ཡིན་ནའི། ས་གནས་འཐུས་མི་བཙུགས་ཐུབ་པ་ཡིན་ན་ས་གནས་འཐུས་མི་དེ་གི་ཐོག་ནས་ཨ་ནི་ཕ་གིའི་བོད་རིགས་སྤྱི་མཐུན་ཚོགས་པའི་གི་ལོ་ལོ་ལ་ཡ་ཕ་གིའི་ག་རེ་ཟེར་ལོ་འཁོར་དངུལ་རྩིས་བོད་མི་མང་ང་ཚོ་གྲོས་ཚོགས་ཚོགས་པ་ནང་བཞིན་གྱི་ལོ་གཅིག་ནང་ལ་ཨ་ནི་སྤྱི་ཟླ་3་པ་དེ་ལ་དངུལ་རྩིས་བཀའ་འཁྲོལ་བཏང་གནང་ཡ་དང་ཨ་ནི་སྤྱི་ཟླ་9་པ་དེ་ལ་ཡ་ཨ་ནི་ཕ་གིའི་ག་རེ་ཟེར་བ་རེད། ཨ་ནི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་རྒྱུན་ལས་གཙོས་ཀྱི་ཨ་ནི་ཕ་གིའི་ལས་བསྡོམས་འདི་གས་མར་སྙན་སྒྲོན་ཞུས། ཨ་ནི་འདུག་སེ་ཕར་ཅིག་བྱ་ཕོ་སྣོན་འདྲ་པོ་ཞིག་ཕེབས་པ་ཡིན་ན་ཨ་ནི་འདི་ཕ་གིའི་ག་རེ་ཟེར་བ་རེད། ཅིག་གོམ་པ་དང་མི་མང་ཚོ་ལ་ཡིན་ནའི་གོམ་པ་འདྲ་རྒྱབ་ས་ཅིག་ཡོད་དུས་དེ་འདྲས་ཅིག་གི་དངོས་གནས་ཐུགས་ཕན་ཞེ་དྲག་གསོས་ས་རེད་བསམ་གྱི་འདུག་སོང་ཙང་ད་འདི་མེད་ནས་བོད་རིགས་སྤྱི་མཐུན་ཚོགས་པ་རང་དང་ཚོགས་གཙོ་རྒྱུན་ལས་གཙོས་ཀྱི་སྐུ་དབང་འོག་ལ་ཕ་གིའི་ད་ལྟ་ནང་བཞིན་གྱི་ཕེབས་ཡ་དང་ཨ་ནི་འདིའི་ཐོག་ནས་ཨ་ནི་ཕ་གིའི་ཕྱོགས་སུ་ལྷུང་བའི་གནས་ཚུལ་འདྲ་པོ་འདི་འདྲས་ཡོང་པ་ཡིན་ན་ཨ་ནི་ད་རང་བཞིན་གྱི་དཀའ་ངལ་ཅིག་འཕྲད་བསྡད་ཀྱི་ཡོད་རེད་བ། ད་དཀའ་ངལ་འཕྲད་མཁན་རིགས་གཅིག་གི་དཀའ་ངལ་འདུག་བྱས་ནས་དཀའ་ངལ་འདི་ལ་གདོང་ལེན་བྱས་ནས་ཨ་ནི་ཕ་གིའི་བསམ་འཆར་ཞུ་ཡ་དང་ཨ་ནི་ད་ག་ནང་བཞིན་གྱི་ཕ་གིའི་གཙང་མ་བཟོ་ཡ་བཟོས་གནང་སྐོར་དེ་མི་ང་རང་ཚོ་བོད་པ་མི་མང་པོ་གཅིག་གི་དཀའ་ངལ་དེ་འདྲའི་འཕྲད་ཡོང་དུས་དཀའ་ངལ་དེ་ཡར་དཀའ་ངལ་དེ་མ་ཞུས་པ་བྱས་ནས་ཨ་ནི་ཕ་གིའི་དཀྱིལ་འཁོར་ནས་མར་ཕེབས་འགྲོ་གི་འདུག་བ། བོད་རིགས་ཚོགས་པའི་སྤྱི་མཐུན་ཚོགས་པའི་དཀྱིལ་འཁོར་ནས་ཕེབས་ནས་ཐག་རིང་དེ་འདྲའི་བཞུགས་བྱས་ནས་འཛོམས་འཛོམས་ཡིན་ནའི་རེད། ག་བ་ཡིན་ནའི་རེད། དེ་ལ་ཆ་ཤས་མ་ལེན་ནས་ང་མི་མང་གི་ཕ་གི་འཛོམས་ཡག་དང་གང་ཅིའི་གི་ཐོག་ནས་ནུས་པ་དེ་ག་ལེ་ག་ལེ་ག་ལེ་ཉམས་འགྲོ་གི་འདུག་བ། དེ་ཡིན་དུས་ད་ས་གནས་འཐུས་མི་བྱས་ས་གནས་འཐུས་མི་གི་བར་ལ་ཨ་ནི་བོད་རིགས་སྤྱི་མཐུན་ཚོགས་པ་དེ་གས་ཕེབས་ཐུབ་པ་ཡིན་ན་ཨ་ནི་ཁོ་ཕ་གི་གཅིག་གིས་གཅིག་ལ་སྟངས་འཛིན་བྱེད་མཁན་ཡོད་དུས་ཕྱག་ལས་དེ་གས་ཡག་པོ་ཡོང་ཡ་དང་དེ་འདྲས་ཀྱི་ད་ཅིག་ང་རང་ཚོ་རྒྱ་གར་ནང་ལ་ཡང་བོད་མིའི་སྒྲིག་འཛུགས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ཡིན་པ་ཡིན་ནའི་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐུགས་དགོངས་པ་རེད། ད་ང་ཚོ་ཕ་གི་ལྷོ་གཞིས་ཁག་ཡོངས་སུ་རྫོགས་པ་ལ་ཡང་ས་གནས་འཐུས་མི་བཙུགས་གནང་ཡ་དང་ལྷག་པར་དུ་ད་ང་ཚོ་རྡ་རམ་ས་ལ་འདྲ་པོ་ཡིན་ནའི་རྡ་རམ་ས་ལ་ཡང་ས་གནས་འཐུས་མི་ད་བཙུགས་ནས་ཕལ་ཆེར་ད་ སྐབས་བརྒྱད་པ་དགུ་པ་ཞིག་འདུག་འགྲོ་བསྡད་ཡོད་རེད། འདི་ཡིན་དུས་ཙམ་ནས་འདི་ཚོའི་ཐོག་ལ་ཡིན་པ་ཡིན་ནའི་ད་ཕ་གི་དེ་སྔ་ད་ཕ་གི་བྱང་ཨ་རིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་ཆེན་མི་ནི་སོ་ཊར་བཙུགས་གནང་ཡོད་དུས་ཏན་ཏན་དགོངས་པ་བཞེས་ཡོད་རེད་དེ། ད་ཡིན་པ་ཡིན་ནའི་ངས་ད་རིང་དྲ་རྒྱ་འདིའི་ཐོག་ནས་ང་རང་གི་བསམ་ཚུལ་འདི་ཞུས་བྱས་ནས་མ་འོངས་པ་ལ་ཡ་ད་ཅིག་ཕ་གི་ས་གནས་ས་ཐོག་གི་བོད་རིགས་སྤྱི་མཐུན་བོད་མི་ཚོས་ཀྱི་ད་གསན་གཟིགས་གནང་མཁན་བོད་མི་ཚོས་ཀྱི་དེ་ཡ་རྒྱབ་སྐྱོར་ཡོད་པ་ཡིན་ན་ས་གནས་ས་ཐོག་ལ་བོད་མི་ཚོས་ཀྱི་ཕ་གི་བསམ་ཚུལ་ཕུལ་གནང་ཡ་དང་ལྷག་པར་དུ་ད་ང་རང་ཚོ་ཨ་རི་དང་ཨ་རི་ལ་དང་ད་རྒྱ་གར་ནང་བཞུགས་མཁན་སྤྱི་འཐུས་ཚོས་ཀྱི་གསན་པ་ཡིན་ནའི་དེ་ཚོའི་ཐོག་ལ་ཡང་དགོངས་འཆར་དགོངས་བཞེས་གནང་ཡ་དེ་འདྲས་ཀྱི་ཁྱད་པར་བྱུང་ན་བསམ་ནས་ད་དེ་རིང་འདིར་ལྷོད་ལྷོད་འདྲ་པོ་བྱས། གནམ་གཤིས་སྐྱིད་པོ་བྱས་ངལ་གསོ་ཅིག་བརྒྱབ། ཨེ་ནས་ཅིག་ཡང་རྣམ་པ་ཚོ་ལ་ཅིག་ཐུག་ཅིག་སྐད་ཆ་བཤད། ད་ང་རང་ཚོ་ཕ་གི་ག་རེ་ཟེར་དགོས་རེད། ཕྱར་གྲུ་མཉམ་འདེགས་ཟེར་བ་རེད་བ། ཨེ་ནས་འདི་འདྲའི་ཅིག་གི་ཐོག་ནས་དེ་རིང་འདུག་སེ་སྐད་ཆ་བཤད་ཡག་གི་འདོད་པ་འདྲ་བྱུང་སོང་། སོང་ཙང་ཨེ་ནས་འདུག་སེ་བཀའ་མོལ་ཚིག་གཉིས་འདུག་ཞུ་གི་ཡོད། སོང་ཙང་རྣམ་པ་ལྷན་རྒྱས་ཨེ་ནས་སྐུ་གཟུགས་ལ་ཐུགས་ཅག་དང་། ཨེ་ནས་རྣམ་པ་ལྷན་རྒྱས་ཚང་མ་སྐུ་ཁམས་བདེ་ཞིང་། ཨེ་ནས་ཐུགས་ཀྱི་བཞེད་དགོངས་ག་རེ་ཟེར་བ་ད་གོ་ཐུགས་ཀྱི་བཞེད་དགོངས་ཟེར་ནས་བསམ་དོན་ལས་དོན་འདི་གས་ཆ་ཚང་འགྲུབ་ཡག་གི་སྨོན་འདུན་ཞུ་གི་ཡོད། མཐའ་དོན་ཨེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨེ་ནས་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་ཨེ་ནས་ཁོང་གི་ཐུགས་ཀྱི་བཞེད་དགོངས་ཨེ་ནས་ཕ་གའི་མཐའ་དག་ཨེ་ནས་མྱུར་ནས་མྱུར་དུ་འགྲུབ་པ་དང་ཨེ་ནས་བོད་དོན་བདེན་མཐའ་གསལ་བའི་བཀྲ་ཤིས་སྨོན་འདུན་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚང་མ་སྐུ་ཚེ་རིང་སྐུ་ཁམས་བཟང་། བོད་རྒྱལ་ལོ།